གདོང་བརྟན་པོ་བླ་རྒན། དེ་རིང་ངས་ཁྱེད་རང་ལ་སྙིང་གཏམ་སྐད་ཆ་ཚིག་གཅིག་གཉིས་ཅིག་བཤད་ཨ། སྤྱིར་བཏང་ཁྱེད་རང་འདི་གོན་པ་དམར་པོ་དེ་མ་གོན་པ་ཡིན་ན་ཟ་རྒྱུ་འཐུང་རྒྱུ་རག་གི་ཡོད་ས་རེད་མི་འདུག་ཡིན་ན་ཡང་གོན་པ་དམར་པོ་དེ་གོན། གོན་པ་དམར་པོ་དེ་ལ་འགན་རྩ་བ་ནས་འཁྱེར་རོགས་བྱེད་ཀྱི་མི་འདུག་འདི་དངོས་གནས་རྩ་བ་ནས་ཡག་པོ་ཅིག་མ་རེད། ནམ་རྒྱུན་ཁྱེད་རང་ཚོ་གནས་ལུགས་བཤད་རྒྱུ་ལ་དགའ་པོ་ཡོད་ཟེར་གྱི་འདུག་དེ་རིང་ངས་ཁྱེད་རང་ལ་གནས་ལུགས་ཚིག་གཅིག་གཉིས་ཅིག་བཤད། ཁྱེད་རང་གིས་ད་ཅིག་དྲ་ཐོག་ནས་ཤ་ཟ་དགོས་རེད་ཤ་ཟ་དགོས་རེད་ཟེར་གོན་པ་དམར་པོ་དེ་གོན་ནས་རྒྱ་གྲགས་བོད་གྲགས་འདྲ་བྱེད་ཀྱི་འདུག་དེ་དངོས་གནས་ཡག་པོ་ཅིག་རྩ་བ་ནས་མ་རེད་ད། ཤ་ཟེར་རྒྱུ་དེ་ཟ་རྒྱུ་ཅིག་ཡིན་པ་དང་སྤང་རྒྱུ་ཅིག་ཡིན་པ་ག་རེ་ཡིན་པ་འཛམ་བུ་གླིང་གིས་ཧ་གོ་གི་ཡོད་རེད། སྤང་ཐུབ་མ་ཐུབ་ཅིག་གི་མ་གཏོགས་སྤང་རྒྱུ་ཅིག་ཡིན་པ་འཛམ་བུ་གླིང་གིས་ཧ་གོ་གི་ཡོད་རེད། ཚེ་ཕྱི་མ་ཕར་བཞག་བསམ་བློ་མ་གཏོང་། ཚེ་ད་རེས་ལ་བསམ་བློ་བཏང་པ་ཡིན་ན་ཡང་། ཤ་ཟས་ནས་ཟས་པ་དང་མ་ཟས་པ་བྱས་པ་ཡིན་ན། ཤ་ཟས་པ་ཡིན་ན་སེམས་ཅན་ལ་གནོད་པ་ཆེ་བ་ཡོད་པ་དང་མ་ཟས་པ་ཡིན་ན་སེམས་ཅན་ལ་གནོད་པ་ཆུང་བ་ཡོད་པ། དེ་འཛམ་བུ་གླིང་གིས་ཧ་གོ་གི་ཡོད་རེད། ཡིན་ན་ཡང་། ཁྱེད་རང་གིས་གོན་པ་དམར་པོ་ཅིག་གོན། ཤ་ཟ་དགོས་རེད་ཤ་ཟ་དགོས་རེད་ཟེར་རྒྱུ་སྐད་ཆ་དེ་འདྲ་བཤད་པ་ཡིན་ན། སྐད་ཆ་དྲང་པོ་བཤད་པ་ཡིན་ན་སེམས་ཅན་ལ་གནོད་པ་བྱེད་དགོས་རེད་ཟེར་གྱི་ཡོད་རེད། ཡིན་དུས་ཙམ་པ་ད་གོན་པ་དམར་པོ་ཅིག་གོན་ནས་སེམས་ཅན་ལ་གནོད་པ་བྱེད་དགོས་རེད་ཟེར་ན། ཡག་པོ་ཅིག་རེད་འདུག་རེད་མི་འདུག་གོན་པ་དམར་པོ་དེ་ལ་འགན་འཁུར་གི་འདུག་འཁུར་གི་མི་འདུག་ཁྱེད་རང་བསམ་བློ་ཡག་པོ་གཏོང་དང་། གཅིག་དེ་ཡིན། གཉིས་ནི། ད་ཐེངས་མ་གཅིག་ཡང་ཁྱེད་རང་གིས་འདི་འདྲས་ཟེར་གི་འདུག་ཁྱེད་རང་ཟ་ཐོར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 ་ལ། ཧ་ཧ་ཟ་ཐོར་ཐོར་ཐོར་ལ་ཅིག་གྲྭ་པ་ཨ་ནེ་ཚོས་ལུས་རྩལ་ཡིན་ན་ཅིག་སྦྱོང་དགོས་རེད། ང་ཡིན་ན་ལུས་རྩལ་སྦྱོང་གི་ཡོད་ན་ཟེར། ཆོས་མ་ཤེས་པའི་རྟགས་རེད། དངོས་གནས། དངོས་གནས་ད་ང་ཚོའི་བཟོ་གྲྭ་དེ་འདྲ་ཡིན་སོང་། ད་ལྟ་ང་དགོན་པ་ལ་སྐོར་ར་ལ་སླེབས་བསྡད་ཡོད། དེ་ནས་ཕར་དགོན་པ་ལ་སྐོར་ར་ལ་སླེབས་བསྡད་ཡོད་དུས་ཙམ་པ། དགོན་པ་ལ་སྐོར་ར་འདྲ་སོང་དང་། གྲྭ་པ་ཨ་ནེ་མ་ཟད་ང་ལྟ་བུ་ཡིན་ན་ཡང་དགོན་པ་ལ་སྐོར་ར་འདྲ་སོང་དང་། གཅིག་ནས་ཆོས་སྒྲུབ་ཀྱི་འདུག་གཉིས་ནས་གཟུགས་པོ་ལ་སྦྱོང་བརྡར་ཡག་པོ་ཡོང་གི་འདུག་མ་ཟད་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དུས་ལ་ཕེབས་སྒོམ་དང་བཞུགས་སྒོམ་ཟེར་རྒྱུ་སྒོམ་འདི་ལ་རྣམ་པ་གཉིས་འདྲ་ཅིག་ཡོང་གི་ཡོད་རེད། ཕེབས་སྒོམ་ཟེར་རྒྱུ་དེ་ང་ཚོ་ད་འགྲོ་ཞོར་འགྲོ་ཞོར་ལ་སྒོམ་རྒྱག་རྒྱུ་དེ་རེད། དེ་འདྲས་བྱས་པ་ཡིན་ན་གཅིག་ནས་རང་གི་གཟུགས་པོ་ལ་སྦྱོང་བརྡར་ཡོང་གི་ཡོད་རེད། གཉིས་ནས་ད་རང་གི་ཆོས་སྒྲུབ་ཀྱི་ཡོད་རེད། གང་ལྟར་ཀྱང་ཆོས་དང་སེམས་འདྲེས་ཀྱི་ཡོད་དུས་ཙམ་པ་དེ་ལས་ཡག་པ་ཞིག་རྩ་བ་ནས་ཡོད་མ་རེད། གྲྭ་པ་ཨ་ནེ་ཚོ་ལ་བསམ་བློ་བཏང་ན། ཡིན་ན་ཡང་ཁྱེད་རང་འདྲ་པོ་གི་ཅིག་ཟ་ཐོར་ཐོར་ཐོར་ལ་ཅིག་གཟུགས་པོ་ལ་སྦྱོང་བརྡར་ཡིན་ན་བྱེད་དགོས་རེད། བསམ་རྒྱུ་དྲན་རྒྱུ་མེད་ནི་གི་དེ་འདྲས་འདྲ་བྱས་ཡོང་གི་འདུག་ཁྱེད་རང་ཆོས་ཡག་པོ་ཤེས་ཀྱི་མེད་པའི་རྟགས་རེད། དངོས་གནས། མ་ཟད་ཁྱད་པར་དུ་ཁྱེད་རང་དེ་ད་ང་ཚོ་གི་ལུང་པ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་སྤྲུལ་པ་ཟེར་དགོས་ན་འདྲ། གང་ལྟར་ཀྱང་བསྟན་པ་དང་སེམས་ཅན་ལ་ཕན་ཐོགས་མཁན་སྐྱེས་བུ་དམ་པ་མང་པོ་དེ་འདྲས་ཅིག་བཞག་ནས་དེ་ཚོ་ལ་མཆོད་པ་ཕུལ་གི་ཡོད་ཟེར་བསྟོད་པ་གི་ཚིག་དེ་འདྲ་ངས་ཚིག་གཅིག་མཐོང་མ་སོང་། གོ་མ་སོང་། ཡིན་ན་ཡང་ད་ཐུབ་བསྟན་ཕུན་ཚོགས་ཟེར་རྒྱུ་རྒད་པོ་སྤྱིར་བཏང་གི་མི་སྐྱེ་བོ་ཕལ་པ་དེ་འདྲས་ཅིག་ལ་མཆོད་པ་ཕུལ་གི་ཡོད། གཅིག་རེད་གཉིས་རེད་བསྟོད་པ་འདྲ་མང་པོ་རྒྱག་ག་ཅིག་ཧ་ལས་པ་དཀའ་མོ་རེད། ད་དངོས་གནས་དཀའ་མོ་རེད། གདོང་བརྟན་པོ་བླ་རྒན་གཟབ་གཟབ་བྱོས། ཁ་སང་ཁ་ཉིན་ཁྱེད་རང་ལ་དགེ་བཤེས་ཀྱི་མིང་ཡིན་ན་ཅིག་སྤྲད་འདུག་ཟེར་གྱི་འདུག་ད་དགེ་བཤེས་ཀྱི་མིང་སྤྲད་མཁན་དགོན་པ་དེ་སུ་ཡིན་ན་ཧ་གོ་མ་སོང་། གང་ལྟར་ཀྱང་ང་ལྟ་བུས་བལྟས་པ་ཡིན་ན། དགེ་བཤེས་ཀྱི་མིང་སྤྲད་རྒྱུ་དེ་ཁྱེད་རང་རིག་གནས་ཆོས་རིག་གནས་སློབ་སྦྱོང་ཡག་པོ་བྱས་ཡོད་ས་ཆུ་ཚད་མཐོན་པོ་ཅིག་རེད་རྩ་བ་ནས་བསམ་གྱི་མེད་ཨ་ལ། དེ་ལས་ལྡོག་སྟེ་ག་རེ་བསམ་གྱི་ཡོད་ཟེར་ན། ཁྱེད་རང་ལ་དགེ་བཤེས་ཀྱི་མིང་སྤྲད་མཁན་དགོན་པ་དེ་ལ་དོགས་པ་ཐེ་ཚོམ་ཟ་ཡོང་གི་འདུག་དགོན་པ་དེ་ལ་ཆོས་རིག་གནས་སློབ་སྦྱོང་ཡག་པོ་ཡོད་ས་མ་རེད་བསམ་རྒྱུ་དངོས་གནས་སེམས་གཏིང་ནས་སྐྱོ་བ་འདྲ་ཅིག་སྐྱེ་ཡོང་གི་འདུག་སྤྱིར་བཏང་ང་ཚོ་བོད་ཀྱི་དགོན་པ་དེ་ཚོ་ལ་ཆོས་རིག་གནས་སློབ་སྦྱོང་རྒྱ་ཆེ་ཆུང་ཁྱད་པར་ཆེན་པོ་ཡོད་རེད། ཡིན་དུས་ཙམ་པ་སློབ་སྦྱོང་རྒྱ་ཆེན་པོ་ཡིན་ན་འདྲ་ཆུང་ཆུང་ཡིན་ན་འདྲ། དགོན་པ་རྣམ་པ་དགེ་བཤེས་ཀྱི་མིང་དང་མཁན་པོ་གི་མིང་དེ་ཚོ་མི་གང་བྱུང་མང་བྱུང་ལ་རྩ་བ་ནས་མ་སྤྲད་མ་གཏོགས་ཧ་ལས་པ་དཀའ་མོ་སླེབས་ཀྱི་འདུག་དངོས་གནས། ད་ལྟ་དེ་ལྟ་བུ་ད་གདོང་བརྟན་པོ་ཟེར་རྒྱུ་དེའི་བཟོ་འདྲ་དེ་འདྲ་ལ་དགེ་བཤེས་ཀྱི་མིང་སྤྲད་ཡག་གི་ད་མི་གཞི་ཀུན་སྤྱོད་ཀྱི་ཐོག་ནས་ནི་དངོས་གནས་ད་མཐོང་རྒྱུ་འདི་རེད། ལྟ་ས་མི་འདུག་དེ་ནི་ཆོས་རིག་གནས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ང་ལྟ་བུས་བལྟས་པ་ཡིན་ན་ཨ་ཁ་ཁ་ད་འདི་ལྟ་བུ་ལ་ད་དགེ་བཤེས་ཀྱི་མིང་ཅིག་སྤྲད་ནས་ག་རེ་བསམ་གྱི་ཡོད་ཡིན་ན་བསམ་རྒྱུ་དངོས་གནས་ཧ་ལས་པ་སེམས་གཏིང་ནས་སྐྱོ་ཡོང་གི་འདུག་འོ་དེ་འདྲས་ཅིག་ཨ་ལ་ཐུགས་རྗེ་ཆེ།